མ་མཇལ་ཡུན་རིང་། ལྷན་རྒྱས་རྣམ་པ་ཚང་མ་ལོ་ལ་བདེ་པོ་ཡིན་སྲིད། ཨ་ནི། མ་མཇལ་ཡུན་རིང་རྒྱུན་རིང་པོ་ཞེ་པོ་ཅིག་འདུག་ལ། བརྙན་ཐུང་འདི་བཟོས་གནང་གི་ཡོད་བ། ད་བརྙན་ཐུང་བཟོས་ལ་བསམ་བློ་བཏང་ར། བརྙན་ཐུང་བཟོས་ལ་ག་རེ་བཟོ་དགོས་ན་ག་རེ་བཟོ་དགོས་ན་བསམ་བསྡད་བསྡད་ཆོག་ང་ད་ལྟ་མར་འགྲོ་བསྡད་ཡོད། And this is my outfit today. So it's my new bag gifted by my loved one. ཨ་ནི། འདི་ནི་མར་འགྲོ་བསྡད་ཡོད། ངས་དེ་མར་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། གནམ་གཤིས་ཡོད་ཚ་བོ་ཆགས། གནམ་གཤིས་ཚ་བོ་ཆགས་ཡང་གནམ་གཤིས་འདྲེ་འདྲེ་འགྲོ་འགྲོ་གི་འདུག་ར། ཡོད་འཇོག་ཨ་ནི་བརྙན་ཐུང་ལ་དེ་དམིགས་བསལ་ད་བཟོས་གལ་མེད་ར། ཇསི་ད་ངས་ཁྱོད་ཚང་མ་ལ་ཧའི་ཧེ་ལོ་ལབ་ཡ་ཆེད་དུ་ལ་ཡིན། ཚང་མ་བདེ་པོ་ཡིན་པས་མིན་པས། ང་རང་བདེ་པོ་ཡིན། ཨང་ཅིག་ལབ་བསམ་སོང་། ཨ་ནི། ཨོ་སྟེ་ཌན་ཀིན་ཌོ་ནཊ་ལ་ཇ་འཐུང་མཁན་རོགས་པ་སུ་རེད། ཨ་ཅག་བཀྲ་ཤིས་ལྷ་མོ་རེད། ང་ད་རིང་བང་སེ་ཡིན་ཏེ། ཨ་བཀྲ་ཤིས་ལྷ་མོ། Thank you. ཇ་ཉོས་ཇ་ལས་ཀ་ལས་ར། ཚེ་བརྟན་སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་བྱུང་ནས་ཐེངས་མ་གཅིག་བཏུང་ཡིན་ད། ར་ཅག་ཨ་ཅག་ག་ཅི་དེ་ཨ་ཅག་ཕོན་གསར་པ་དེ་ཁོང་ཅག་གསུམ་སྨྱོན་པ་རོ་རེད་ལེ། ན་ཨ་ཅག་ང་ཡིན་དེ་ཐུ་ལྷོད་ལྷོད་བྱིན་ཚེ་ཀོ་ཧྥི་ཅིག་བཏུང་། བཏུང་ཨ་ནི་ཏིས་དེ་ཨ་ཅག་དེ། ན་ཨ་ཅག་མ་སཱ་ཇི་ག་འགྲོ་བྱས་ས་ནི་ང་དེ་ལ་དེ་དེ་ཡོད་ད་ལྟ། ཨ་ནི་དེ་ག་དེ་ག་བྱེད་དགོས་ཚང་མ་ལ་ལ། Good morning. ཚང་མ་ལ་ལ། Next day. བཀྲ་ཤིས་བདེ་ལེགས། Welcome back. Oh, the next day རེད། ཨ་ནི་མདང་དགོང་ལས་ཀ་འགྲོ། ད་ད་འདི་རེད་འགྲོ་རེད། ལས་ཀ་འགྲོ་མདང་ལས་ཀ་འགྲོ། ཨ་ནི་ད་རིང་གཟའ་ལྷག་པ་རེད་ར། ལྷག་པ་བཟང་ཚང་མ་ལ་ལ། ཨ་ནི་འདི་མཉམ་དུ་ལ། ཨ་འདི་मेरा इलाका है भाई. ངའི་ཨི་ལ་ཀ་མཉམ་དུ་ལ་ངའི་གི་ར་འདི་སྟོན་འོ་ལ་རེད། Outfit. Outfit རེད། Outfit of the day. Outfit གྱོན་གོ་འགྲོ་རོགས་པས། མཛེས་མདོག་འགྲོ་ཤོག་ལས་ཀ་འགྲོ་གོ་ཤོག་ལས་ཀ་ཁ་ལག་དེ་འདུག་ཨ་ནི་ལས་ཀ་ཚར་ར། ཨ་ནི་དེ་འགྲོ་གོ་སོང་། ད་རིང་མཉམ་འབྲེལ་རྒྱལ་ཚོགས་ UN headquarter དེ་ལ་ར་ང་ཚོའི་གི་ད་རིང་དཔའ་བོ་བློ་བུ་རང་བཙན་གྱི་བདུན་ཚིགས་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་བསམ་ཚུལ་ལ་ནི་བོད་པ་མང་པོ་ཕེབས་ཀྱི་རེད་བསམ་གྱི་འདུག་ད་རེས་ང་ཚོ་འདི་རེད། ད་ལས་ཀ་འགྲོ་ར། ལས་ཀ་ནས་དེ་ནས་མར་ First Avenue མ་གི་ད་གོམ་པ་རྒྱག་འགྲོ། ལོ་ཐག་རིང་པོ་རུ་འགྲོ། ལས་ཀ་ནས་ཕྱིན། ཡ་ཡ། ཨ་ནི་དེ་ནི་ངས་སྟོན་མི་སྟོན་མི་བྱེད་དགོས་དྲན་རྟེན་གྱི་ཆེད་དུ་ལ་ར། བརྙན་ཐུང་རྒྱག་ན་ག་འདྲ་འདུག་ལྟ་ཡ་ཅོ། སོ་སོ་སོ་ཀོན་ཕི་ཌེན་ལས་ལ། ཨ་ཡོ་ཡ། རྒྱབ་ལོགས་ནས་རྒྱག་ར་མཐོང་གི་མི་འདུག་ཨ་ནི། འདི་ལ་གར་ས། འོ་དེ་མཉམ་འབྲེལ་རྒྱལ་ཚོགས་དེ་ལ་འབྲེལ་བ། ཨ་ནི་ང་ཚོ་བོད་པ་གང་མང་མང་སླེབས་པའི་གི་རེ་བ་ཡོད། ཨ་ནི་དེ་ནས་ངེད་ཀྱིས་དེ་མ་སྟོན་གི་སྟོན་གི་བྱེད་དགོས་པ་མཇལ་ཡོང་། ཚང་མ་ལོ་ལ། ཨ་ནི་ངེད་ཀྱི་ཨའུཊ་ཕིཊ་རེད་ད་རེས། སི། ཚང་མ་ལོ་ལ། Welcome back. ད་རིང་ཉི་མ་དེ་རང་རེད་ར། ཨ་ནི་ཞོགས་ཀས་ང་ལས་ཀ་འགྲོ་ཡོད་ར། ལས་ཀ་འགྲོ། ཨ་ནི་དེ་ནས་ང་དེ་སྐོ། ལས་ཀ་འགྲོ་ར། ཨ་ནི་དེ་ནས་ང་འདི་ཕྱིན་པ་གར་ས། ནང་ལ་ཡར་སླེབས་ལས་ཀ་ཚར་ནས་ར། ཨ་ནི་ད་ང་ད་ལྟ་མར་འགྲོ་ཡིན་པ་མཉམ་འབྲེལ་རྒྱལ་ཚོགས། UN ལ་ད་རིང་ང་ཚོའི་གི་སློབ་གྲྭ། དཔའ་བོ་སློབ་གྲྭ་ག་ཅིག་འདི་རེད། བདུན་ཚིགས་གསུམ་པ། བདུན་ཚིགས་གསུམ་པ་རེད་ར། ཨ་མ་ག་རེ་སྐད་ཚ་ཚ། བདུན་ཚིགས་གསུམ་པ་རེད་ར། ཨ་ནི་བདུན་ཚིགས་གསུམ་པ་གི་དེ་ལ་འདི་ང་ཚོ་གི་བོད་པའི་གི་སྤྱི་ཁང་ལ་ར་ཡ་འདི་བདུན་ཚིགས་གསུམ་པ་བཏང་གནང་གི་ཡོད་རེད། ཨ་ནི་འདི་སྒང་ལ་མ་གི་ད་ལྟ་ཁོ་རང་གི་མ་གི་དགོངས་པ་རྫོགས་ས་དེ་ཡོད་ར། འོན་ཏེ་ལ་གར་ས་དེ་སྐད་འབོད་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ང་ཚོ་གི་དེ་བྱས་རེད། ཨ་ནི་འོ་དེ་གི་རེད། ཨ་འདི་མ་འགྲོ་ཡ་བྱེད་དེ་ཡོད་ཨ་ཚང་མ་ལོ་ལ་ཨ་ནི་ད་རིང་དོ་ལོ་ནག་པོ་གྱོན་དགོས་རེད་ཟེར་ར། ཨ་ནི་དོ་ལོ་ནག་པོ་གྱོན་དགོས་རེད་ཟེར། ཨ་ནི་དོ་ལོ་ནག་པོ་ད་ག་ལ་ན་ཕ་གི་ཡིན་ནའི་གཞོན་ནུ་གི་ནག་པོ་འདི་བྱེད་ཀྱི་ཡོད་ཟེར། ཁོང་ཚོ་ཌི་སི་ཊི་བིའུ་ཊི་བྱེད་ཀྱི་ཡོད་ཟེར། ནས་ང་དོ་ལོ་ནག་པོ་གྱོན་ཡོད་པ་དེ། སི། ནག་པོ་གྱོན། དེ་ཡིན། ཨ་ངས་དེ་ནི་མ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ། ཚ་བོ་འདུག་ད་ར་ད་ལྟ་ང་འདི་རོགས་པ་ཅིག་ཡི་གེ་སྤྲད་ཡིན་པ་ཁོ་དེ་སྒུག་བསྡད་ཡོད། ཨ་ནི་ཚ་བོ་ཚ་བོ་འདུག་ཨ་ནི་ད་I hope so དེ་ནི་ཆུ་དང་དེ་ཚོ་འདི་ནང་འཇོག་ལ་ན་ཁྱི་ཡོད། འཇོག་ས་རེད་ད་གཟུགས་པོ་བཀྲུས་ཡང་ཕི་རེཤ་ཆགས་ཅི་ར་ཡ་ཡང་ཐང་བརླག་ཤེས་ད་ལས་ཀ་གི་ཨ་མ་མ་མ་ལས་ཀ་བི་ཟི་ཆགས་དྲ་ནི་ར་དེང་སང་ད་པད་ཁོ་རང་ཐང་ཆད་ད་ར་ཆུ་ནི། ཨ་ནི་ཐོན་དེ་ནི་མ་འགྲོ་ཡ་བྱེད་དེ་ཡོད། དེ་ནི་7ཊེན་ཞོན་འགྲོ་དགོས་རེད། གྷི་རན་སེན་ཊྲལ་ད་ག་ར་དེ་ནི་མ་ཨོས་མང་པོ་འགྲོ་མེན་ཧ་ཊན་ལ་ར། ཡ་ཡ་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་མཇལ་ཡོང་། ཊེན་དེ་མང་ཅིག་འགོར། གྷི་རན་སེན་ཊྲལ་ལས་ཁོ་རང་རིང་དྲགས་འདུག་ས་མ་ནས་ཡ། རིང་དྲགས་ཅིག་སླེབས་པ། ཨ་ནི་གར་ས། ཊེན་ལས་ལ་ཡོད་གོ་རེ་འཇོག་ཡོད། ཨོ་ནས། དེ། 7ཊེན་མ་ཐོན་པ། 7ཊེན་ཐོན་ར་ཨ་འདི་མ་གོམ་པ་ཅན་འགྲོ་དགོས་རེད་ལ། 7ཊེན་འདི་ལས་ལྷག་འགྲོ་རྒྱུར། ཡུ་ཨེན་གི་ཇི་ཡ། མཉམ་འབྲེལ་རྒྱལ་ཚོགས་དེ་7ཊེན་སའིཌ་དེ་ལས་ལྷག་འགྲོ་རྒྱུ་རེད། ད་བིལ་ཌིང་དེ་བ་ལས་ར་འདི་འགྲོ་རུང་ནས་ཁོ་རང་གི་དངོས་གནས་ཁོ་རང་གི་ར་ཆེ་ཨ་རི་ལུང་པ་ལས་ཡིན་བསམ་བསམ་ར་བརྗོད་ད་ཤ། ད་ང་ཚོ་གི་འདི་ཁ་ས་འདི་ཅིག་ལིག་དོ་རེད། ཀྱེ་ང་རང་ཚོ་སོ་སོ་བསྡད་ས་བརྗོད་ར་རྒྱ་གར་སའིཌ། ཇེག་སན་ཨེ་སའིཌ་དེ་བ་བསྡད་ས་ཅིག་བསྡད་ར་ལམ་ཁ་དེ་མ་ཅིག་མཐོང་ར། ཨ་ལྟད་མོ་ཡོད་རེད་ལེ། ཨ་དེ་ད་ལྟ་འདི་མང་ཆེ་ར་ཨོ་ཕིས་གྲོལ་དུས་ཚོད་དེ་རེད། སོ། कैमरा गंदा है कि क्या है ले जा। ཨ་ལས་ཁ་སང་ངའི་སི་ཊེ་ཤན་འདི་ནས་འགྲོ་ར་ང་ཚོ། འོ་འདི་ལས་སླ་རོ་ཞིག་འདི་ནས་འགྲོ་ར། འདི་སའིཌ་ལ་ཕུཊ་ལོ་ཀར་འདུག་འདི་ནས་མ་ཙག་ཙག་འགྲོ་རེད། ལམ་སང་འགྲོ་ཞིག་ལིག་འདུག་བསམ། ལས་སླ་པོ་ཡོད་རེད་ཨ་འདི། ཅ་ལག་བཙོང་ས་ཚང་མ། ཨ་ནི་མི་ཚང་མ་གོམ་པ་ཅན་སླེབས་བསྡད་ཤག་ཨ་ནི། ད་མ་གི་ལ་སྟོན་གོ་ད་ང་ཏིས་ཅིག་ལེཊ་ཆགས་ས་ཨོལ་མོ་སི་ཊི། ཆུ་ཚོད་ཕྱེད་ཀ་ལྷག་ལེཊ་འགྲོ་ཆགས། ད་མི་ལ་མང་པོ་མ་སྟོན་ར་ང་རང་ལྟ་གོ་ཨ་ནི་ཡང་ང་རང་གི་ཤི་ཤི་འགྲོ་ན་མ་ཤི་མ་རེད། ཡང་མི་དེ་ཚོ། ཡང་ད་ཅེ་མེད་ལ་ཡང་ང་ལ་ཨ་ཟེར་ན་དཔེ་ས། ད་མི་ག་འདྲ་ལིག་འདུག་ལམ་ཁ་ལ་གཟིགས་ཤ་རེ་འགྲོ་གུར་ད་མི། གཡས་གཡོན་ཚང་མ་ཤ། འོང་འདི་གི་རེད། Here we go. དེ་ནས་ཡང་ཁ་ཐུག་འགྲོ་དགོས་རེད་ར། ཨ་ནི་ཕར་སའིཌ་ལ་འགྲོ། འོ་འདི་རེད་འགྲོ་ཆོག་ཨ་འདི་རེད། There we go. ཨ་ནི་ངས་ཀྱི་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། དེ་གཅིག་བསྡད་ན་ཉན་པ་འདི་གིར་ད། དེ་ས་དེ་ད། བ་ཅུ་ལི་ཡོད་རོ་ལི་ད་ཚང་མ། བ་ཅུ་ལི་ཡོད་རོ་ལི། ཨེ་ཇོ་ཐའོ་ཡ། དེ་ནས་འདི་རེད། དེ་བ་ལ་ར་ཟ་ཁང་འགྲོ་དཔེ་མང་པོ་ཡོད། ཝེསི་ཊརན་ལ་འདུག་ཟ་ཁང་ཡོད་མང་པོ་རེད་དེ་ཡོད་དེ་ལ་ར། ཨོ་ཁེ་ཡ་ནི་ངས་སྟོན་གི་འདུག་བྱེད་དགོས་ཚང་མ་ལ་ལ་མཇལ་ཡོང་བའི། དེ་ལ་མ་ཡོང་ཟེར་མ་འགྲོ་དེ། དེ་ལས་ས། ཡུ་ནའི་ཊེཌ་ནེ་ཤན་ང་ཚོ་བོད་པ་ཚང་མ་ཡི་སྒང་དེ་ལ་ཡོད། ཨོ་དེ་ཡོད་རེད། ཨ་ནི་འགྲོ་དེ་ཡོད། ཨོ་ཁེ། དེ། སྒང་ཁོ་རང་དོ། ཡང་ན། བོད་པ་ཚང་མ་ཡི་སྒང་ལ་འདུག་གི་ཞེ་ཡི་ད་ཡི་གེ། ཡི་གེ། ང་བེད་ལང་ཀ་ནོར་སྐྱོ་རོ་ལེ། ཨོ་ཁེ། ཚང་མ་གཞོན་དུས་སྐྱོ་དེ་ཤ། གཞོན་དུས་སྐྱོ་དེ་ཤ། གཞོན་དུས། གཞོན་དུས་སྐྱོ་འདི། བོད་ད་བོད་པ་ཚང་པོ་ཡི་དེ། མ་ན་དུ་ན་ཡང་དེ་ཅི་ཞིག་བྱ། བདེ་གཤེགས་མཐའ་ཡས་སེམས་ཅན་དོན་བྱེད་མཆོག་རྫོགས་པའི་སངས་རྒྱས་གཞན་མེད་སེམས་ལས་བྱུང་། བདེ་གཤེགས་བདག་དེ་གཞན་གྱིས་སྡུག་བསྔལ་དང་། ཡང་རྡོ་རྗེ། སྐྱོ་བོ་དེ་ཤ་ད་ལྟ། ད་མི་ག་ལེ་ག་ལེ་མང་རུ་མང་རུ་ཕེབས་ཀྱི་འདུག་ཡ་བདུད་རྩི་གསུམ་པ་གི་ཞབས་ཞུ་འདོན་དང་མཉམ་དུ་སྟབས་བསྟུན་ནས་དེ་ཤ་སང་མི་མང་མང་པོ་ཕེབས་ཀྱི་འདུག་ད་དེ་མཆོད་མེ། མཆོད་མེ་སྤྲད་སོང་། ད་འདོད་ཞུ་འདོད་ཡོད། ད་ཆུ་ཚོད་8པ་ཟིན་འགྲོ་འདུག་དེ་སུ་ད་དེ། ཟེ་མ་ལ་ཡོད་དེ། བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན། Free Tibet, China out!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  China out! China out! China out! UN listen! China lies! UN listen! China lies! UN listen! Tibet was never part of China! Tibet was never part of China! China lies! UN listen! China lies! UN listen! Shame on UNO! Shame on UNO! Tibet was never part of China! Tibet was never part of China! Tibet belongs to Tibetans! Tibet belongs to Tibetans! Almost done. Tibet belongs to Tibetans! ཨོ་ཚར་ནས་འགྲོ་བསྡད་ཡོད། ང་ཚོ་ལོག་འགྲོ་གི་ཡོད། जा रहा हूँ། ཚར་ནས་ད་ལོག་འགྲོ་གི་ཡོད། མི་འདི། དེ་དར་ལྕོག་ང་ཚོ་on the way རེད། Going to subway. Yes, हम लोग सब. Wow. ད་ང་ཚོ་ཚར་ནས་ལོག་འགྲོ་གི་རེད། སྐད་འབོད་ཚར་ནས། Grand Central ལ་སླེབས། Grand Central ལྟ་དང་ག་འདྲ་འདུག་ལ། ཁོང་ཚོ་ཡར་འགྲོ་བསྡད་ད། Grand Central འདི། Grand Central ལ། ཁྱིམ་ནང་སླེབས། ཡུན་རིང་གྲལ་བཅུག་སླེབས་ད། Grand Central། Oh my god. ལོ་ག་ཚོད་བཅུག་སླེབས། དགོང་དག་དེ། དགོང་དག་དགོང་། སི་རི་ག་འདྲ་ཡིན་མདོག་འདུག་ད་དེ་ཚོ་བས་ང་གཉིས་dinner date with the principal. Enjoy.